འདི་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2151བོད་ཟླ་3པའི་ཚེས་9དང་ཕྱི་ལོ་2024ཕྱི་ཟླ་4པའི་ཚེས་17གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་གྱིས་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། ཨ་མི་རི་ཀའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གིས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་དེ་ལ་སྤྱི་མོས་རྒྱབ་སྐྱོར་གནང་པའི་གནས་ཚུལ་དང་། ཡང་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཨི་སི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ལ། གལ་སྲིད་ཨི་སི་རལ་གྱིས་ཨི་རན་ལ་ཡ་ལན་ཞིག་བྱས་པ་ཡིན་ན། དེའི་ནང་ལ་ཨ་མི་རི་ཀའི་དཔུང་དམག་གིས་མཉམ་ཞུགས་བྱེད་ཀྱི་མ་རེད་ཅེས་ནན་བརྗོད་གནང་བའི་གནས་ཚུལ་དང་། ད་ནང་བཞིན་རྒྱ་གར་གྱི་ནང་ལ་རིང་མིན་ཕྱི་ཟླ་4པའི་ཚེས་19ཉིན་མོ་རྒྱལ་ཡོངས་འོས་བསྡུ་ཆེན་མོ་གཉེར་གྱི་ཡོད་པ་འདིའི་ནང་ལ་སྲིད་བློན་ན་རེན་དྲ་མོ་དི་ཡིས་ལས་དུས་གསུམ་པ་ཞིག་གི་ཆེད་དུ་འགྲན་ཞུགས་གནང་གི་ཡོད་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། ཨ་མི་རི་ཀའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གིས་རྒྱ་བོད་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་དེ་ལ་སྤྱི་མོས་རྒྱབ་སྐྱོར་གནང་ཡོད་པ་དང་། ཕྱི་སྲིད་ལས་དོན་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་བྷེན་ཁོ་ཌར་གྱིས་བོད་མི་མང་གི་ཐོབ་ཐང་ལ་ངོས་ལེན་བྱ་རྒྱུ་དེ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ལས་འགན་ཞིག་རེད་ཅེས་གསུངས་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་གསན་རོགས་གནང་། གྲོས་ཚོགས་གོང་མའི་ཕྱི་སྲིད་ལས་དོན་ཚོགས་ཆུང་གི་ཚོགས་གཙོ་བྷེན་ཁོ་ཌར་གྱིས་གསར་འགོད་པར་འགྲེལ་བརྗོད་གནང་དོན། Well, it passed our committee by a unanimous vote. It recognizes the ང་ཚོའི་ཚོགས་ཆུང་གིས་ཁྲིམས་འཆར་དེ་སྤྱི་མོས་ཐོག་ནས་རྒྱབ་སྐྱོར་གནང་ཡོད། བོད་མི་མང་གི་ཐོབ་ཐང་ལ་ངོས་ལེན་གནང་རྒྱུ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ལས་འགན་ཡིན་པ་ང་ཚོས་ངོས་འཛིན་བྱེད་ཀྱི་ཡོད། གནས་བབ་དེ་རྒྱལ་སྤྱིའི་ཁྲིམས་ལྟར་གྲོས་མོལ་ལམ་ནས་སེལ་དགོས་པ་ང་ཚོས་ངོས་འཛིན་བྱེད་ཀྱི་ཡོད་པ་དང་། དེ་རིང་རྒྱ་ནག་གི་ཡ་ལན་སློག་སྟངས་ནི་རྒྱལ་སྤྱིའི་ཁས་ལེན་དང་མི་མཐུན་པ་རེད་ཅེས་གསུངས་ཡོད་པ་རེད། Out of conformity with expected. ཚོགས་འདུ་ཚར་བའི་རྗེས་ལ་ཕྱི་སྲིད་ལས་དོན་ཚོགས་ཆུང་གི་འཐུས་མི་ཁྲིས་ཝན་ཧོ་ལན་གྱིས་གསར་འགོད་པར་ལན་འདེབས་གནང་ཡོད། Yes, the Tibet bill passed the Senate Foreign Relations Committee with the unanimous. བོད་དོན་ཁྲིམས་འཆར་ལ་གྲོས་ཚོགས་གོང་མའི་ཕྱི་སྲིད་ལས་དོན་ཚོགས་ཆུང་ནང་ཆབ་སྲིད་ཚོགས་པ་ཕྱོགས་གཉིས་ཀ་ནས་སྤྱི་མོས་རྒྱབ་སྐྱོར་ཐོབ་ནས་གཏན་འབེབས་བྱུང་སོང་། ཁྲིམས་འཆར་འདི་ཡིས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དང་བོད་ནང་གི་བོད་མིའི་ཐོབ་ཐང་ཐད་ལ་བོད་མི་མང་དང་འཛམ་བུ་གླིང་ལ་བརྡ་ལན་གལ་ཆེན་པོ་གཏོང་གི་ཡོད་རེད་ཅེས་གསུངས་འདུག། And the rights of people in Tibet. ཚོགས་ཆུང་ནང་ལ་བཏོན་པའི་ཁྲིམས་འཆར་S138ཞེས་པ་དེ་ནི་2002ལོར་གཏན་ལ་ཕབ་པའི་བོད་མིའི་སྲིད་བྱུས་ཁྲིམས་འཆར་རམ། Tibetan Policy Act of 2002ཞེས་པ་དེའི་ནང་དོན་ཁག་ཅིག་བསྒྱུར་བཅོས་གཏོང་ནས། Promoting a Resolution to the Tibet-China Conflict Actཞེས་པ། བོད་རྒྱའི་རྩོད་རྙོག་སེལ་རྒྱུའི་གྲོས་འཆར་གོང་འཕེལ་གྱི་ཁྲིམས་འཆར་ཞེས་མིང་བཏགས་ཡོད་པ་རེད། ཁྲིམས་འཆར་འདི་ཡིས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་༸གོང་ས་ཏཱ་ལའི་བླ་མ་མཆོག་གམ་གང་གི་སྐུ་ཚབ་དང་ལྷན་དུ་ཆ་རྐྱེན་མེད་པའི་སྒོ་ནས་གྲོས་མོལ་ཡོང་རྒྱུ་སྐུལ་འདེད་གནང་གི་ཡོད་པ་རེད། དེ་ནི་2010ལོར་གོང་ས་མཆོག་གི་སྐུ་ཚབ་དང་རྒྱ་ནག་གཞུང་དབར་གྲོས་མོལ་མཚམས་ཆད་ནས་ད་ཆ་ལོ་ངོ་14ཙམ་འགྲོ་བཞིན་པ་དེ་བསྐྱར་གསོ་ཡོང་རྒྱུ་ཨ་རིའི་ཁྲིམས་ཐོག་ནས་གཏན་འབེབས་གནང་རྒྱུའི་འབད་བརྩོན་ཞིག་རེད་འདུག། དོན་དངོས་ཀྱིས་ཨ་རི་དང་རྒྱ་ནག་དབར་བོད་དང་འབྲེལ་བའི་གནས་བབ་ངོས་ལེན་གནང་པ་ནི་ད་ལྟ་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འོག་ལ་ཡོད་པ་ཨ་རིའི་གཞུང་གིས་བསམ་གཞིག་བྱེད་ཀྱི་ཡོད་པ་རེད། ཡང་དེའི་ཁྲོད་ནས་བོད་དེ་ལོ་རྒྱུས་ཐོག་ནས་རྒྱ་ནག་གི་ཆ་ཤས་ཡིན་པའི་ཐད་ལ་ཨ་རིའི་གཞུང་གིས་ལངས་ཕྱོགས་འཛིན་མེད་པ་གསལ་ཁ་བཏོན་ཡོད་ལ། བོད་དེ་རྒྱ་ནག་གིས་འཛིན་སྐྱོང་བྱེད་ཀྱི་ཡོད་པ་དེ་རྒྱལ་སྤྱིའི་ཁྲིམས་དང་མཐུན་གྱི་ཡོད་མིན་དང་། དེ་ལ་བོད་མི་མང་གིས་རང་དབང་སྒོ་ནས་མོས་མཐུན་ཡོད་མེད་ཐད་ལ་ཨ་རིའི་གཞུང་གིས་ལངས་ཕྱོགས་འཛིན་མྱོང་མེད་པ་གསལ་ཁ་བཏོན་འདུག། ཨ་རིའི་གྲོས་ཚོགས་གོང་མའི་ཕྱི་སྲིད་ལས་དོན་གྱི་ཚོགས་ཁང་ནང་ལ་ཕྱི་སྲིད་ལས་དོན་ཚོགས་ཆུང་གི་ཚོགས་གཙོ་བྷེན་ཁར་ཏིན་དང་གནད་ཡོད་འཐུས་མི་ཇིམ་རིཤ། ཊེཌ་ཁུ་རུ་ཛ། མར་ཁོ་རུ་བྷིའོ། བོབ་མེ་ནན་ཌེ་ཛ། མིཊ་རོམ་ནི་སོགས་འཐུས་མི་རྣམས་ཀྱིས་ཁྲིམས་འཆར་ཁག་ཅིག་གཏན་འབེབས་གནང་པའི་ཁོངས་སུ་བོད་རྒྱའི་དཀའ་རྙོག་སེལ་རྒྱུའི་ཁྲིམས་འཆར་དེ་གཅིག་ཆགས་ཡོད་པ་རེད། ལོ་འདིའི་སྤྱི་ཟླ་2པའི་ནང་ལ་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་རྣམས་ཀྱིས་བོད་རྒྱའི་དཀའ་རྙོག་སེལ་རྒྱུའི་ཁྲིམས་འཆར་སྐོར་ལ་འོས་ཤོག་འཕངས་ནས་རྒྱབ་སྐྱོར་གནང་ཡོད་པ་རེད། ད་ཆ་ཁྲིམས་འཆར་དེ་གྲོས་ཚོགས་གོང་མའི་ནང་ལ་འོས་ཤོག་འཕེན་རྒྱུ་བསྡད་ཡོད་པ་རེད། གྲོས་ཚོགས་ཁང་ནས་ཨ་རིའི་རླུང་འཕྲིན་ཁང་གི་བསོད་ནམས་གཡང་འཛོམས་ཡིན། འདི་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། ད་ལྟ་རྒྱལ་སྤྱིའི་གནས་ཚུལ་གལ་ཆེ་ཁག་སྙན་སྒྲོན་ཞུ་རྒྱུའི་ཐོག་མ་དེ་ལ། ཉེ་ཆར་གཟའ་མཇུག་ཏུ་ཨི་རན་གྱིས་ཨི་སི་རལ་གྱི་ཐོག་ལ་དྲག་རྒོལ་དེ་བྱས་པའི་རྗེས་ལ། ཨི་སི་རལ་གྱིས་ཨི་རན་ལ་ཡ་ལན་གྱི་ཕར་རྒོལ་ཞིག་བྱེད་ཕྱོགས་ཀྱི་ཐད་ལ་བསམ་ཞིབ་བྱེད་བཞིན་པའི་སྐབས་འདི་ལ། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཨི་སི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ལ་མངའ་ཁུལ་ཡོངས་ཁྱབ་ཀྱི་ནང་ལ་འཐབ་འཁྲུག་གི་ཉེན་ཁ་ཞིག་འགོག་ཐབས་བྱེད་དགོས་པའི་འབོད་སྐུལ་གནང་བ་དང་ཆབས་ཅིག་ཨི་རན་གྱི་ཐོག་ལ་གལ་སྲིད་ཨི་སི་རལ་གྱིས་ཕར་རྒོལ་བྱས་པ་ཡིན་ན། ཨ་མི་རི་ཀའི་དཔུང་དམག་གིས་དེའི་ནང་ལ་མཉམ་ཞུགས་བྱེད་ཀྱི་མ་རེད་ཅེས་ཁ་གསལ་ནན་བརྗོད་གནང་ཡོད་པའི་སྐོར་ལ་གནས་ཚུལ་ཕྱོགས་སྒྲིག་བྱས་པ་དེ་གསན་རོགས་གནང་། ད་རེས་ཉེ་ཆར་ཨི་རན་གྱིས་ཨི་སི་རལ་གྱི་ཐོག་ལ་མེ་ཤུགས་འབར་མདེལ་བརྒྱ་ཕྲག་མང་པོ་དུས་གཅིག་ཏུ་གཏོར་རྒོལ་བྱས་པ་དེ་ནི་ད་བར་བྱུང་མྱོང་མེད་པའི་གནས་ཚུལ་ཞིག་ཡིན་པ་དང་། དེ་དང་དུས་མཉམ་དུ་ཨ་མི་རི་ཀ་དང་དབྱིན་ཡུལ། ཇོར་ཌན་བཅས་མཐུན་ཕྱོགས་རྒྱལ་ཁབ་ཁག་གིས་ཀྱང་མཉམ་འབྲེལ་གྱི་ཐོག་ནས་ཨི་རན་གྱི་མེ་ཤུགས་འཕུར་མདའ་དེ་དག་བར་སྣང་གི་ཐོག་ལ་གཏོར་བཤིག་བཏང་ནས་ཨི་སི་རལ་ལ་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེན་ཞིག་བཏོན་ཡོད་པ་རེད། ད་རེས་ཀྱི་གནས་ཚུལ་འདིའི་རྗེས་སུ་རྒྱལ་སྤྱིའི་ཡུལ་ཁག་དེ་ཚོ་གིས་ མངའ་ཁུལ་གྱི་ནང་ལ་གནས་སྟངས་ཇེ་སྡུག་ཏུ་མི་འགྲོ་བར་བཟོད་བསྲན་བྱེད་དགོས་པའི་རེ་སྐུལ་ཤུགས་ཆེ་གནང་གི་ཡོད་ཀྱང་། ཨི་ཟི་རལ་གྱི་ནང་ལ་མི་སྣ་འགའ་ཞིག་གིས་ཇིའུ་རྒྱལ་ཁབ་ཨི་ཟི་རལ་འདི་ཡིས་ངེས་པར་དུ་ཨི་རན་ལ་བརྡ་ལན་བྱེད་དགོས་པའི་ནན་སྐུལ་བྱེད་བཞིན་པ་རེད། I think that ངའི་བསམ་ཚུལ་བྱས་ན་ང་ཚོས་བརྡ་ལན་ཞིག་མ་བྱས་པར་སྡོད་ཐབས་ཡོད་མ་རེད། ཡིན་ན་ཡང་ཨི་ཟི་རལ་གྱིས་མངའ་ཁུལ་གྱི་ནང་ལ་དམག་འཁྲུག་ཞིག་འགོ་འཛུགས་བྱེད་འདོད་མེད་པའི་འདོད་ཚུལ་འདི་དག་དང་མཐུན་པའི་བརྡ་ལན་འོས་འཚམ་ཞིག་བྱེད་ཀྱི་རེད། In the sense that Israel doesn't want to lead to a regional war. ཨི་ཟི་རལ་གྱི་གསར་འགྱུར་བརྒྱུད་ལམ་ཁག་གི་ནང་ལ་གནས་ཚུལ་སྤེལ་དོན་ལྟར་ན། ཨི་ཟི་རལ་གྱི་དམག་དོན་ལྷན་ཚོགས་ཀྱི་ནང་ལ་དམག་སྤྱི་ཟུར་པ་བེ་ནི་གྷན་སི་དང་གྷ་ཌི་ཨའི་སན་ཁོ་ཊ་རྣམ་གཉིས་ཀྱིས་ཨི་རན་གྱིས་གཏོར་རྒོལ་བྱེད་བཞིན་པའི་ད་ལྟའི་སྐབས་འདི་ལ་ཨི་ཟི་རལ་གྱིས་ངེས་པར་དུ་བརྡ་ལན་ཞིག་བྱེད་རྒྱུར་འདོད་མོས་བྱེད་ཀྱི་ཡོད་ཀྱང་། ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་གིས་ད་རེས་བརྡ་ལན་བྱེད་རྒྱུ་ལ་མོས་མཐུན་བྱེད་ཀྱི་མེད་པ་རེད། ཨི་སི་རལ་གྱི་གསང་བའི་ལས་དོན་ཉམས་ཞིབ་པ་ཚོས་ཀྱང་ད་རེས་ཨི་རན་གྱི་གཏོར་རྒོལ་འདིའི་གནོད་སྐྱོན་དེ་ཙམ་བྱུང་མེད་པར་བརྟེན། ཨི་སི་རལ་གྱིས་བརྡ་ལན་ཞིག་མ་བྱས་ན་ལེགས་ཚུལ་གྱི་བསམ་ཚུལ་འཛིན་གྱི་ཡོད་པ་རེད། I'm sure Israel will be able in the future. རྩ་བའི་ཨི་སི་རལ་གྱིས་མ་འོངས་པ་ལ་ཨི་རན་ལ་བརྡ་ལན་བྱེད་རྒྱུའི་གོ་སྐབས་ཤིག་ཡོང་ངེས་རེད། ང་ཚོ་ལ་ནུས་པ་ཆེན་པོ་ཡོད་རེད། ཨི་སི་རལ་གྱིས་ཨི་རན་གྱི་ཐོག་ལ་གནོད་སྐྱོན་ཚབས་ཆེ་བྱེད་ཐུབ་པའི་ནུས་པ་ཡོད་རེད། དེ་འདྲ་ཡིན་ཙང་ཨི་སི་རལ་གྱིས་དཀྱིལ་ཤར་མངའ་ཁུལ་གྱི་གནས་སྟངས་ལ་འགྱུར་ལྡོག་གཏོང་ཐུབ་པའི་བརྡ་ལན་ཞིག་བྱེད་ཐུབ་ཀྱི་རེད། དེའི་བར་ན་ཨི་སི་རལ་གྱིས་གྷ་ཛའི་ནང་ལ་དམག་འཁྲུག་འདིའི་རྐྱེན་གྱིས་པེ་ལི་སི་ཐན་གྱི་མི་མང་སྟོང་ཕྲག་མང་པོ་ཞིག་མུ་གེ་བཀྲེས་ལྟོགས་ཀྱི་དཀའ་ངལ་འཕྲད་བཞིན་པའི་གནས་སྟངས་འདིའི་ཐོག་ལ། རྒྱལ་སྤྱིའི་ངོས་ནས་ཨི་སི་རལ་གྱི་ཐོག་ལ་སྐྱོན་བརྗོད་ཤུགས་ཆེ་བྱེད་བཞིན་པའི་སྐབས་འདི་ལ། ད་རེས་ཨི་རན་གྱིས་ཨི་སི་རལ་གྱི་ཐོག་ལ་གཏོར་རྒོལ་དེ་བྱས་ཡོད་པ་རེད། ཨ་མི་རི་ཀས་ཨི་སི་རལ་ལ་འབོད་སྐུལ་མུ་མཐུད་བྱེད་བཞིན་པའི་སྙིང་དོན་གཙོ་བོ་དེ་ནི། སྔ་ལོ་ཕྱི་ཟླ་10པའི་ཚེས་7གྱི་ཉིན་མོ་ཧ་མ་སི་དྲག་འཐབ་པ་ཚོས་བཙན་ཁྲིད་བྱས་པའི་ཨི་སི་རལ་གྱི་མི་སེར་ལྷག་འཕྲོས་129ལྷག་ཙམ་ཞིག་ཡོད་པ་དེ་དག་གློད་གྲོལ་ཐོབ་ཐབས་སུ། ཨི་སི་རལ་གྱིས་མེ་འཕེན་མཚམས་འཇོག་ཞིག་ལ་མོས་མཐུན་བྱེད་རྒྱུར་འབོད་སྐུལ་མུ་མཐུད་གནང་བཞིན་པ་རེད། འོན་ཀྱང་ཨི་སི་རལ་གྱི་ནང་ལ་མི་སྣ་འགའ་ཞིག་གིས། གལ་སྲིད་ཨི་སི་རལ་གྱིས་ཨི་རན་ལ་བརྡ་ལན་མ་བྱས་པ་ཡིན་ན། གྷ་ཛའི་ནང་ལ་ཨི་སི་རལ་གྱི་དམིགས་ཡུལ་དེ་དག་མ་འགྲུབ་པའི་སྔོན་དུ། གྷ་ཛ་ནས་ཕྱིར་འཐེན་བྱེད་རྒྱུར་རྒྱལ་སྤྱིའི་གནོན་ཤུགས་ཇེ་ཆེར་འགྲོ་སྲིད་པའི་བློ་འཚབ་ཀྱང་བྱེད་ཀྱི་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། ཡང་ཉེ་ཆར་ཨི་རན་གྱིས་ཨི་སི་རལ་གྱི་ཐོག་ལ་ལོ་རྒྱུས་ཐོག་ལ་གཏོར་རྒོལ་ཚབས་ཆེ་ཤོས་དེ་བྱས་པ་འདིའི་ཐོག་ལ་འཛམ་གླིང་ཡོངས་ཁྱབ་ཀྱིས་དོ་སྣང་ཆེན་པོ་བྱེད་བཞིན་པའི་སྐབས་འདི་ལ། གཟའ་ཟླ་བའི་ཉིན་མོ་སྲིད་འཛིན་ཇོ་བྷའི་ཌེན་གྱིས་ཨི་རག་གི་སྲིད་བློན་དང་ཐུག་འཕྲད་གནང་ཡོད་པ་རེད། ད་ལན་ཨི་རན་གྱིས་གཏོར་རྒོལ་བྱས་པ་འདིའི་རྐྱེན་གྱིས་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་དམག་འཁྲུག་དེ་རྒྱ་སྐྱེད་འགྲོ་སྲིད་པའི་བློ་འཚབ་ཆེ་རུ་ཕྱིན་ཡོད་པའི་སྐོར་ལ། ཚེ་རིང་དབང་མོ་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གསན་རོགས་གནང་། རེས་གཟའ་ཟླ་བའི་ཉིན་མོར་སྲིད་འཛིན་བྷའི་ཌེན་དང་ཨི་རག་གི་སྲིད་བློན་གཉིས་ཐུག་འཕྲད་ཀྱིས་བརྗོད་གཞི་གང་མང་ཞིག་གི་ཐོག་ལ་གྲོས་མོལ་གནང་ཡོད་པ་དང་། དེ་ནི་བདུན་ཕྲག་གོང་མའི་གཟའ་མཇུག་ཏུ་ཨི་རན་གྱིས་ཨི་ཟི་རེལ་ལ་མི་མེད་གནམ་གྲུ་ཡི་གཏོར་རྒོལ་བཏང་ནས་དཀྱིལ་ཤར་ཁུལ་གྱི་དམག་འཁྲུག་རྒྱ་སྐྱེད་འགྲོ་ཉེན་ཆེ་བའི་སྐབས་ལ་འཁེལ་ཡོད་པ་རེད། ཨ་མི་རི་ཁས་གཏོར་རྒོལ་དེ་ལ་ལམ་ལྷོང་བྱུང་མེད་པ་བརྗོད་ཡོད་ཀྱང་། ཨི་རག་གི་སྲིད་བློན་གྱིས་ཨི་ཟི་རེལ་དང་ཧ་མ་སི་བར་གྱི་ཟིང་འཁྲུག་དེ་བཞིན་དཀྱིལ་ཤར་ཁུལ་དུ་ཛ་དྲག་ཆེ་ཤོས་ཀྱི་གནད་དོན་ཆགས་ཡོད་པར་ངོས་ལེན་བྱས་འདུག། يهمنا كثيرا. ང་ཚོའི་ངོས་ནས་བུད་མེད་དང་ཕྲུ་གུ་ཚུད་པའི་མི་སེར་སྟོང་ཕྲག་མང་པོ་དམར་གསོད་ཐེབས་པའི་དམག་འཁྲུག་དེ་གང་མགྱོགས་མཚམས་འཇོག་ཡོང་ཐུབ་རྒྱུ་གི་རེ་བ་ཡོད། དེ་ག་ནང་བཞིན་དམག་འཁྲུག་དེ་རྒྱ་སྐྱེད་མ་འགྲོ་བའི་ཆེད་དུ་ཐབས་ཤེས་འཐེན་པ་ཡོད་ཚད་ལ་ང་ཚོའི་ངོས་ནས་རྒྱབ་སྐྱོར་ཡོད་ཅེས་བརྗོད་འདུག། ཨ་མི་རི་ཁ་དང་ཨི་རག་གི་རྒྱལ་ཁབ་གཉིས་ཀྱི་བར་དམག་དོན་གྱི་འབྲེལ་ལམ་བཤད་ཁག་པོ་ཆགས་ཡོད་པ་དང་། ཨ་མི་རི་ཁས་ཨི་རག་གི་བྱང་རྒྱུད་དུ་བཙུགས་པའི་མཁའ་དབྱིངས་འགོག་སྲུང་མ་ལག་གིས་ཨི་རན་གྱི་འཕུར་མདེལ་གཏོར་ས་ལ་བེད་སྤྱོད་གཏོང་དགོས་པ་རེད། བྷའི་ཌེན་མཆོག་གིས་ཨི་རན་གྱི་ཁ་གཏད་ཆེ་ཤོས་ཨི་རག་གི་རྒྱལ་ཁབ་ཀྱིས་ཁུལ་དེའི་ཞི་བདེ་སྲུང་སྐྱོབ་ཐད་ནས་ནུས་པ་གལ་ཆེན་པོ་འདོན་ཐུབ་ཀྱི་རེད་ཅེས་གསུངས་འདུག། Simply put, མདོར་བསྡུས་ནས་བཤད་ན། ང་ཚོའི་བར་གྱི་མཐུན་གྲོགས་ཀྱི་འབྲེལ་ལམ་དེ་རྒྱལ་ཁབ་ཕྱོགས་གཉིས་བར་དང་དཀྱིལ་ཤར་ས་ཁུལ་ཐ་ན་འཛམ་བུ་གླིང་ཡོངས་ལ་གལ་ཆེན་པོ་ཆགས་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་གྱི་སྔ་དྲོ་ཙམ་ལ་ཨི་རག་གི་སྲིད་བློན་གཞོན་པ་དང་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་གཉིས་ཐུག་འཕྲད་བྱས་ཏེ། ད་ལན་ཨི་རན་གྱི་གཏོར་རྒོལ་དེ་ཕམ་པར་རྒྱག་ཐུབ་པ་ལ་ཡི་རང་བསྔགས་བརྗོད་དང་བཅས། དཀྱིལ་ཤར་ཁུལ་གྱི་གནས་སྟངས་གང་མགྱོགས་ཞི་ལྷོད་ཡོང་དགོས་པའི་རེ་སྐུལ་གནང་འདུག། And I think what this weekend demonstrated is that Israel ངས་བསམ་ན་གཟའ་མཇུག་གི་གཏོར་རྒོལ་དེ་ལས་བཙན་འཛུལ་བྱེད་ཡུལ་དང་གཏོར་རྒོལ་གཏོང་ཡུལ་དུ་ཆགས་ཡོད་པའི་ཨི་ཟི་རེལ་གྱིས་རང་སྲུང་གི་དོན་དག་དེ་སོ་སོའི་གཅིག་པུ་ཡིས་གདོང་ལེན་བྱེད་དགོས་པའི་དགོས་པ་དེ་ཙམ་མེད་པ་མཚོན་ཡོད། གཏོར་རྒོལ་རྗེས་ཀྱི་ཆུ་ཚོད་36རིང་ལ་ང་ཚོས་ཕྱི་འབྲེལ་གྱི་ཐབས་ལམ་བརྒྱུད་ནས་དམག་འཁྲུག་རྒྱ་སྐྱེད་ལ་སྔོན་འགོག་བྱས་པ་ཡིན། ནུས་སྟོབས་དང་ཤེས་རབ་གཉིས་མཉམ་དུ་འགྲོ་དགོས་རྒྱུ་དེ་གལ་ཆེན་པོ་རེད་ཅེས་གསུངས་འདུག། The same sides, the different sides of the same coin. وجر المنطقة برمتها. ཨི་རག་གི་སྲིད་བློན་གཞོན་པས་ཀྱང་ང་ཚོའི་ངོས་ནས་ཕྱོགས་ཚང་མའི་འབྲེལ་ཡོད་ཀྱི་སྒྲིག་ཁྲིམས་དང་རྒྱལ་སྤྱིའི་སྒྲིག་སྲོལ་ལ་གུས་བརྩི་བྱས་ནས། སོ་སོའི་སྤྱོད་ལམ་ལ་བདག་སྤྲོད་བྱ་རྒྱུ་གི་འབོད་སྐུལ་བྱེད་བཞིན་ཡོད་ཅེས་བརྗོད་འདུག། རེས་གཟའ་ཟླ་བའི་ཉིན་ལ་ཕྱོགས་གཉིས་བར་ལ་ཐག་གཅོད་གལ་ཆེན་པོ་ཕྱིར་བསྒྲགས་བྱས་མེད་ཀྱང་། སྲིད་དོན་དབྱེ་ཞིབ་པ་ཚོས་ཨི་རག་གི་འགོ་ཁྲིད་ཚོས་དོན་དག་འགའ་ཤས་སྒྲུབ་ཐུབ་ཀྱི་ཡོད་པ་བརྗོད་འདུག། Iraq needs to make ཨི་རག་གི་ཟིང་འཁྲུག་དེ་ཞི་འཇམ་ཡོང་ཐབས་ཐད་ནས་ལངས་ཕྱོགས་གསལ་པོ་བསྟན་དགོས་རེད། ཨི་རག་གིས་ཨི་རན་དང་ཨ་རབ་རྒྱལ་ཁབ་དེ་བཞིན་ཨ་མི་རི་ཁ་དང་གྲོས་མོལ་བྱེད་དུས། ཨི་རག་ལ་མཚོན་ན་ད་ལན་གྱི་གཏོར་རྒོལ་དོན་རྐྱེན་གྱི་ཤུགས་རྐྱེན་ངན་པ་ཐེབས་ཡོད་རེད། དེ་བས་ཨི་རག་གིས་རྒྱལ་ཁབ་ཚང་མས་འགན་ལེན་འཁུར་ནས་ཟིང་འཁྲུག་རྒྱ་སྐྱེད་མི་འགྲོ་རྒྱུའི་རེ་བ་རྒྱག་གི་ཡོད་རེད་ཅེས་བརྗོད་འདུག། ཡང་ད་ལྟ་མི་ཚོས་ཨི་ཟི་རལ་གྱིས་ཨི་རན་ལ་རྒོལ་ལན་ཇི་ལྟར་སློག་རྒྱུ་ཡིན་མིན་ཐད་ལ་དོ་སྣང་བྱེད་དུས། ཨི་རག་གི་སྲིད་བློན་གྱིས་རེས་གཟའ་ཟླ་བའི་ཉིན་མོ་ལ་ཇོར་ཏན་རྒྱལ་པོ་དང་ཐུག་འཕྲད་ཀྱིས། དཀྱིལ་ཤར་ཁུལ་གྱི་ཟིང་འཁྲུག་དེ་རྒྱ་ཆེ་རུ་འགྲོ་སྲིད་པའི་ཉེན་ཁའི་སྐོར་ནས་བགྲོ་གླེང་བྱས་འདུག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཨ་ནི་ཐ་ཕོ་ཝེལ་ལགས་ནས་ཕོ་བྲང་དཀར་པོ་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་ཡིན། ཡུཀ་རེན་གྱིས་ཨུ་རུ་སུ་ལ་ཁ་གཏད་དམག་འཐབ་བྱེད་བཞིན་པའི་སྐབས་འདི་ལ་དྲག་ཆས་གོ་མཚོན་གྱི་དགོས་མཁོ་ཆེན་པོ་ཡོད་ཀྱང་། དམིགས་བསལ་ཨ་མི་རི་ཀ་གཙོས་པའི་ནུབ་ཕྱོགས་པ་ཕྱོགས་ནས་ཡུཀ་རེན་ལ་དྲག་པོའི་རོགས་རམ་དེ་དག་མུ་མཐུད་ཐོབ་མིན་གྱི་ཐད་ལ་བློ་འཚབ་ཆེན་པོ་བྱེད་དགོས་རྐྱེན་ཞིག་ཆགས་ཡོད་པའི་སྐོར་ལ། དཀོན་མཆོག་དོན་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་བ་གསན་རོགས་གནང་། ཉེ་བའི་ཉིན་ཁ་ཤས་རིང་ཡུ་ཁུ་རེན་ཤར་རྒྱུད་ཀྱི་དམག་འཁྲུག་གི་གནས་སྟངས་སྡུག་རུ་ཕྱིན། གཟའ་སྤེན་པའི་ཉིན་ཡུ་ཁུ་རེན་གྱི་དམག་སྤྱི་ཨ་ལེག་སན་ཌར་སིར་སི་ཁི་ཡིས་ཀྱང་། ཨུ་རུ་སུས་ཡུ་ཁུ་རེན་གྱི་ས་ཆ་མང་པོ་བདག་བཟུང་བྱ་རྒྱུར་དམིགས་བཞིན་པ་དང་། ཤར་རྒྱུད་ཀྱི་དམག་འཐབ་གནས་སྟངས་སྡུག་རུ་འགྲོ་བཞིན་འདུག་ཅེས་དྲ་ལམ་དུ་སྤེལ་ཡོད་པ་རེད། མཱ་ཁི་ཝོ་ཡེ་གུར་ནི་ཡོ་རོབ་ཉམས་ཞིབ་ཁང་གི་ཆེད་མཁས་པ་ཡིན་པ་དང་། ཁོས་ཀྱང་ད་ལྟ་ཡུ་ཁུ་རེན་གྱི་དམག་སར་འགད་རྫས་མང་པོ་གི་དགོས་མཁོ་ཡོད་པར་བཤད། སྟབས་མ་ལེགས་པ་ཞིག་ནི་ཡུ་ཁུ་རེན་ལ་འགད་རྫས་འདང་ངེས་ཤིག་མེད་པས། ད་ལྟའི་གནས་སྟངས་ཛ་དྲག་རེད། ཨ་རིའི་གྲོས་ཚོགས་ཀྱིས་ཨ་སྒོར་དུང་ཕྱུར་600་གི་རོགས་བྱ་རྒྱུའི་ཁས་ལེན་ལག་བསྟར་བྱ་ཐུབ་ཀྱི་མེད་པ་ནི་ཡ་ང་བ་ཞིག་རེད་ལ། གནས་ཚུལ་འདི་ནི་ཡུ་ཁུ་རེན་ལ་མཚོན་ན་ཧ་ཅང་གལ་ཆེན་པོ་རེད་ཟེར། Unfortunately, Ukraine doesn't དམག་མི་དང་འགད་རྫས་ཀྱིས་འདང་གི་མེད་པའི་དཀའ་ངལ་སེལ་ཆེད། ཡུ་ཁུ་རེན་གྲོས་ཚོགས་ཀྱིས་རྩོད་གཞི་ཅན་གྱི་གྲོས་འཆར་ཞིག་གཏན་འབེབས་བྱས་ཤིང་། གྲོས་གཞི་དེའི་ནང་དམག་མི་བསྡུ་རྒྱུའི་ཆ་རྐྱེན་ཉུང་རུ་བཏང་ཞིང་། ཟླ་བཞི་པའི་ཟླ་འགོར་ཡུ་ཁུ་རེན་གྱི་དམག་སྡེའི་ལོ་ཚད་དེ་ལོ་27་ནས་25་རུ་མར་བཅག་མོད། དཔོན་རིགས་དག་གིས་ཡུ་ཁུ་རེན་གྱི་དམག་ཤུགས་ཀྱི་ཐད་ནས་ད་དུང་ཡང་མུ་མཐུད་ནས་སེམས་ཁྲལ་བྱེད་བཞིན་པ་རེད། For the survival of Ukraine. I see what's going on with the Kharkiv and Sumy region, and that's ངས་ཁ་ཁི་ཝི་དང་སུ་མི་ས་ཁུལ་གྱི་གནས་ཚུལ་མཐོང་སོང་། ད་ལྟ་ཁོ་ཚོས་ཕྱོགས་གང་ཞིག་ལ་དམིགས་ནས་ཕར་རྒོལ་བྱེད་མིན་ནི་སེམས་ཁྲལ་ཆེ་ཤོས་དེ་རེད་ལ། འཇིགས་སྣང་ཆེ་ཤོས་དེ་ཡང་རེད་ཟེར། གཞན་ཡུ་ཁུ་རེན་གྱི་གནད་འགག་ཅན་གྱི་རྨང་གཞིའི་སྒྲིག་ཆས་ལ་གཏོར་རྒོལ་ཕོག་རྒྱུར་ཡང་སེམས་ཁྲལ་བྱེད་བཞིན་པ་རེད། That would be enough just to destroy totally the infrastructure, energy, and say water supplies. གལ་ཏེ་ནུས་ཁུངས་ཐད་ཀྱི་རྨང་གཞིའི་སྒྲིག་ཆས་དེ་ཆུ་དང་རླངས་རྫས་འདོན་ཡུལ་དག་གཏོར་ཚེ། མི་རྣམས་རྒྱལ་ས་ཁེ་ཝི་དང་ལས་གནས། སློབ་གྲྭ་སོགས་ལ་ཁ་མི་བྲལ་རང་བྲལ་རེད་ཟེར། Works and so on and so on. ཤེས་རིག་དྲུང་ཆེ་ཟུར་པ་ཨེ་ན་ནོ་ཝི་སེ་ཏི་དང་མོའི་ཐེབས་རྩ་གིས་སློབ་གྲྭ་བསྐྱར་འཛུགས་བྱ་བཞིན་པ་དང་། མོས་འཇིགས་ཉེན་ཇི་ཙམ་སླེབས་ཀྱང་ཡུ་ཁུ་རེན་གྱི་མི་རྣམས་ཀྱི་ཡིད་ཕམ་མི་སྲིད་ཟེར། No one is going to give up. People are ང་ཚོའི་སེམས་ཤུགས་ཆག་མི་སྲིད་པར་སྔར་བཞིན་འཇིགས་པ་མེད་པའི་ངང་རང་ཉིད་ཀྱི་རྒྱལ་ཁབ་ལ་སྲུང་སྐྱོབ་བྱ་ངེས། བརྟག་དཔྱད་བྱས་པ་ལྟར་ན། ཡུ་ཁུ་རེན་གྱི་མི་མང་ཤོས་ཀྱིས་གནས་ཚུལ་ཅི་ལ་ཐུག་རུང་རང་གི་རྒྱལ་ཁབ་ཀྱི་མངའ་ཁོངས་ཨེན་ཙམ་ཡང་བློས་གཏོང་མི་བྱ་རྒྱུའི་སེམས་ཀྱི་གྲ་སྒྲིག་འདུག་ཟེར། Territory. བོ་ནན་སྦུར་གི་ནི་ཡུ་ཁུ་རེན་གྱི་དམག་ལ་སྦྱོང་བརྡར་སྤྲོད་མཁན་གྱི་ཨ་རིའི་དམག་ཟུར་ཞིག་རེད་ལ། ཁོས་ཨ་རིའི་རྒྱབ་སྐྱོར་ཐོབ་མིན་སོགས་ཡུ་ཁུ་རེན་གྱི་མ་འོངས་པར་སེམས་ཁྲལ་བྱེད་བཞིན་པ་རེད། I think what will happen is Ukraine will retreat more. They will have to fight. ངས་བསམ་ན་ཡུ་ཁུ་རེན་གྱི་དམག་མི་ཕྱིར་འཐེན་བྱ་དགོས་ཁེལ་ཀྱང་། དམག་མི་མང་པོར་འཆི་རྨས་ཐེབས་ངེས། ཡིན་ན་ཡང་མུ་མཐུད་ནས་འཐབ་འཛིང་གིས་རང་སྲུང་མི་ཡོང་བྱ་རང་བྱ་རུ་གྱུར་ཡོད། ཨུ་རུ་སུའི་དམིགས་ཡུལ་ནི་ཡུ་ཁུ་རེན་གྱི་མི་དང་བཅས་པ་རྩ་མེད་དུ་བཟོ་རྒྱུ་དེ་རེད། ཨ་རིའི་མི་ཞིག་ལ་མཚོན་ན། སྡུག་ཤོས་དེ་ནི་མ་འོངས་པར་ཨ་རིའི་ཡིད་ཆེས་བརླག་འགྲོ་ངེས་རེད་ལ། དེ་སྔོན་ཨ་རི་ཨབ་གྷ་ནི་སི་ཐན་ནས་ཁ་བྲལ་ཏེ་སོང་ལ། ད་ཡང་ཡུ་ཁུ་རེན་བློས་གཏོང་བཞིན་པ་རེད་ཅེས་ཀྱང་གླེང་ངེས། ཨ་རིའི་གྲོས་ཚོགས་འཐུས་མི་ཁ་ཤས་ཀྱིས་ཨ་རིས་ཐོག་མར་བསམ་བློ་གཏོང་རྒྱུ་ནི་རྒྱལ་མཚམས་བདེ་འཇགས་སོགས་རྒྱལ་ནང་གི་གནད་དོན་ཡིན་པ་ལས་ཡུ་ཁུ་རེན་མིན་པའི་ངོས་འཛིན་བྱེད་བཞིན་པ་རེད། རྒྱ་གར་གྱི་ནང་ལ་རིང་མིན་འོས་བསྡུ་ཆེན་མོ་བྱེད་རྒྱུ་ཉེ་བའི་སྐབས་འདི་ལ་སྲིད་བློན་ནཱ་རེན་དྲ་མོ་དི་ཡིས་ད་རེས་ལས་དུས་གསུམ་པ་ཞིག་གི་ཆེད་དུ་འགྲན་ཞུགས་གནང་གི་ཡོད་པ་དང་། འདི་ལོའི་འོས་བསྡུ་འདིའི་ནང་ལ་ན་གཞོན་ས་ཡ་འགའ་ཞིག་གིས་འོས་ཤོག་ཐོག་མར་འཕེན་གྱི་ཡོད་པ་རྣམས་ཀྱིས་འབྱུང་འགྱུར་སྲིད་གཞུང་གསར་པ་དེ་ལ་རེ་འདུན་ཇི་འདྲ་བྱེད་ཀྱི་ཡོད་པའི་སྐོར་ལ་གནས་ཚུལ་ཕྱོགས་བསྒྲིགས་བྱས་པ་དེ་གསན་རོགས་གནང་། རྒྱ་གར་གྱི་ནང་ལ་རིང་མིན་ཕྱི་ཟླ་བཞི་པའི་ཚེས་19་ནས་འགོ་འཛུགས་ཀྱིས་གཟའ་འཁོར་བདུན་གྱི་དུས་རིམ་གྱི་ནང་ལ། རྒྱལ་ཡོངས་འོས་བསྡུ་ཆེན་མོ་དེ་གནང་གི་ཡོད་པ་དེའི་ནང་ལ། འོས་ཤོག་ཐེངས་དང་པོར་འཕེན་མཁན་ན་གཞོན་མི་གྲངས་ས་ཡ་18་ལྷག་ཙམ་ཞིག་ཡོད་པའི་ཚོད་དཔག་གནང་གི་ཡོད་པ་རེད། རྒྱ་གར་གྱི་སྲིད་བློན་དང་པོ་ཇོ་ཧར་ལཱལ་ནེ་རུ་ནས་བཟུང་། ལས་ཐོག་སྲིད་བློན་ནཱ་རེན་དྲ་མོ་དི་ནི་སྲིད་བློན་ལས་དུས་གསུམ་པ་ཞིག་གི་ཆེད་དུ་འགྲན་ཞུགས་གནང་མཁན་ཐོག་མ་དེ་ཆགས་ཀྱི་ཡོད་པ་དང་། ཁོང་གིས་འོས་བསྡུ་ཉིན་ཤས་ཀྱི་སྔོན་དུ། གལ་སྲིད་ཁོང་རང་ལ་རྒྱལ་ཁ་ཐོབ་པ་ཡིན་ན། མི་མང་ཚོ་ལ་འཚོ་རྟེན་ལས་ཀའི་གོ་སྐབས་གསར་སྐྲུན་ཐེ་བའི་སྤྱི་ཚོགས་ཕན་བདེའི་ལས་གཞི་ཁག་རྒྱ་སྐྱེད་གནང་རྒྱུའི་ཁས་ལེན་གནང་ཡོད་པ་རེད། སྲིད་བློན་མོ་དི་ཡིས་ཁས་ལེན་གནང་པ་དེ་དག་ནི་ད་རེས་འོས་ཤོག་ཐོག་མར་འཕེན་མཁན་གྱི་གྲས། ལོ་ན་22་སོན་པ་ཡ་ཤི་ར་སིང་ལྟ་བུའི་མི་མང་ན་གཞོན་ཚོའི་རེ་འདུན་གཙོ་བོ་དེ་ཡིན་པ་དང་། ཁོང་གིས་འཚོ་བའི་གོ་སྐབས་བཟང་བ་ཞིག་གི་རེ་འདུན་གྱི་ཐོག་ནས་བྲེལ་ཟིང་ཆེ་བའི་རྒྱལ་ས་ལྡི་ལིའི་ནང་ལ་གནས་སྤོ་བྱས་ཏེ། རྒྱ་གར་གཞུང་གིས་ཁོང་ལྟ་བུའི་ན་གཞོན་ཚོའི་དཀའ་ངལ་དེ་དག་མཁྱེན་རྟོགས་ཡོང་བའི་རེ་འདུན་གནང་གི་ཡོད་པ་རེད། Like, they should provide more programs regarding education and employment because དེང་སང་ན་གཞོན་མང་པོ་ཞིག་ལ་ཤེས་ཡོན་ཡོད་ཀྱང་ལས་ཀ་ཡག་པོ་ཐོབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་གཞུང་གིས་ཤེས་ཡོན་དང་འཚོ་རྟེན་ལས་ཀ་གསར་སྐྲུན་བྱེད་པའི་ལས་གཞི་ཁག་མང་དུ་གཏོང་དགོས་ཀྱི་རེད། དེ་བཞིན་རྒྱལ་ས་ལྡི་ལི་ས་གནས་གྲོང་མི་ ཨ་ནམ་ཁཱན་གྱིས་ཀྱང་རེ་འདུན་དེ་མཚུངས་ཤིག་གནང་གི་ཡོད་པ་རེད། मैं 21 साल की हूँ। ང་རང་ལོ་ན་21སོན་ཀྱང་ད་ལྟ་བར་དུ་ལས་ཀ་མ་ཐོབ་པར་བསྡད་ཡོད། ད་རེས་འོས་བསྡུ་འདིའི་ནང་ལ་འོས་ཤོག་ཐོག་མར་འཕེན་གྱི་ཡོད། བུ་མོ་ཨ་ནམ་ནི་བུ་ཕྲུག་བདུན་ཡོད་པའི་ཁྱིམ་ཚང་ཞིག་ནས་ཡིན་པ་དང་། ཁོང་གིས་རང་གི་ཁྱིམ་ཚང་ལ་རོགས་འདེགས་བྱེད་འདོད་ཡོད་ཀྱང་། སྔ་ལོ་མཐོ་རིམ་སློབ་གྲྭ་ཐོན་པ་ནས་བཟུང་ལས་ཀའི་གོ་སྐབས་མ་ཐོབ་པར་དཀའ་ངལ་འཕྲད་བཞིན་པ་རེད། इतने लोगों ने पढ़ाई करी। ང་ཚོས་མི་མང་ལ་ལས་ཀའི་གོ་སྐབས་སྤྲོད་ཐུབ་པའི་གཞུང་ཞིག་གི་རེ་བ་བྱེད་ཀྱི་ཡོད། དེང་སང་ཤེས་ཡོན་མཐར་སོན་པའི་ན་གཞོན་མང་པོ་ཞིག་ལ་ལས་ཀ་ཐོབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ང་རང་འོས་ཤོག་ཐོག་མར་འཕེན་མཁན་ཞིག་ཡིན་པའི་ཆ་ནས། ངས་ན་གཞོན་ཚོ་ལ་རྒྱབ་སྐྱོར་བྱེད་མཁན་གཞུང་ཞིག་ལ་འོས་ཤོག་འཕེན་གྱི་ཡིན། རྒྱ་གར་གཞུང་གི་གྲངས་ཐོ་ཁག་ལ་གཞིགས་ན། ཕྱི་ལོ་2022ནས་24འི་ནང་ལ་ལོ་ན་15ནས་29སོན་པའི་རྒྱ་གར་གྱི་གྲོང་ཁྱེར་གྱི་ན་གཞོན་བརྒྱ་ཆ་16ལྷག་ཙམ་ལ་ལག་རྩལ་ཤེས་ཚད་དམའ་བའམ་ཡང་ན་གླ་ཕོགས་ཐོབ་པའི་ལས་ཀ་མ་ཐོབ་པའི་དཀའ་ངལ་འཕྲད་ཡོད་པ་རེད། འོན་ཀྱང་གྲོང་ཁྱེར་གྱི་བྲེལ་ཟིང་འུར་ཟིང་གི་ཕྱི་རོལ་དུ་ས་ར་ན་གྲོང་གསེབ་ཀྱི་ནང་ལ་འཚོ་སྡོད་ལོ་ན་19སོན་པ་ཨ་མན་ཡ་དབ་ཀྱིས་ལོ་མང་གི་རིང་ལ་ཁྱིམ་ཚང་གི་ས་ཞིང་འདེབས་ལས་གནང་ཡོད་པ་དང་། རིང་མིན་བྱེད་ཉེར་ཡོད་པའི་འོས་བསྡུ་འདིའི་ནང་ལ་ཁོང་གི་རེ་འདུན་གཙོ་བོ་དེ་ནི། རྒྱ་གར་གཞུང་གིས་ས་ཞིང་གི་ཐོག་ལ་ལས་རྩོལ་བྱེད་མཁན་ཞིང་པ་མི་མང་རྣམས་ཀྱི་དཀའ་སྡུག་མཁྱེན་རྟོགས་ཡོང་བའི་རེ་འདུན་དེ་ཡིན་པ་རེད། हम ये चाहते हैं जो भी सरकार आए। ཞིང་པ་མི་མང་ཚོས་ཉིན་མཚན་མེད་པར་དཀའ་ངལ་རྒྱག་གི་ཡོད་ཀྱང་། ཁོང་ཚོའི་དཀའ་སྤྱད་འབད་བརྩོན་དང་མཚུངས་པའི་ཁེ་ཕན་ཐོབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་རྒྱ་གར་གཞུང་གིས་ཞིང་པ་ཚོ་ལ་སྟོན་འབྲས་བཟང་བ་ཡོང་བ་དང་། ང་ཚོའི་སྟོན་འབྲས་ལ་རིན་གོང་དྲང་བདེན་ཞིག་ཐོབ་རྒྱུར་དམིགས་པའི་སྲིད་ཇུས་ལག་ལེན་བསྟར་རྒྱུ་དེ་གལ་ཆེན་པོ་རེད། उसको अच्छे दाम मिले। དེའི་བར་ན་རོའི་ཊར་གསར་ཁང་གིས་འདི་ལོ་རྒྱ་གར་གྱི་གྲོང་གསེབ་ས་ཁུལ་ཁག་གི་ཁྱིམ་ཚང་གི་གནས་སྟངས་ལ་དཔྱད་ཞིབ་བྱས་པར་གཞིགས་ན། དེ་སྔོན་ཏོག་དབྱིབས་ནད་རིམས་ཀྱི་དུས་སྐབས་ཀྱི་སྔོན་གྱི་གནས་སྟངས་དང་བསྡུར་བ་ཡིན་ན། རྒྱ་གར་གྱི་ཞིང་པ་མི་མང་གི་ཡོང་འབབ་དེ་ཇེ་མཐོར་འགྲོ་མ་ཐུབ་པར་ལྷག་ཡོད་པ་རེད། མཐའ་དོན་དུ། འདི་ལོ་རྒྱ་གར་རྒྱལ་ཡོངས་ཀྱི་འོས་བསྡུ་ཆེན་མོ་འདི་ནི་ཕྱི་ཟླ་4པའི་ཚེས་19ནས་འགོ་འཛུགས་ཀྱིས། ཕྱི་ཟླ་6པའི་ཚེས་1གི་བར་དུ་དུས་རིམ་ཁག་བདུན་གྱི་ནང་ལ་གནང་གི་ཡོད་པ་དང་། འོས་བསྡུའི་གྲུབ་འབྲས་ཁག་ཕྱི་ཟླ་6པའི་ཚེས་4འི་ཉིན་མོ་གྲངས་བཤེར་གནང་སྟེ། དེའི་ཉིན་མོ་གསལ་བསྒྲགས་གནང་རྒྱུའི་འཆར་གཞི་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། The Voice of America རྒྱང་སྲིང་རླུང་འཕྲིན་ཁང་ཡིན། ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་སྔོན་ལ། བོད་དོན་དང་རྒྱལ་སྤྱིའི་གནས་ཚུལ་མདོར་བསྡུས་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཉེ་ཆར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཁ་ན་ཌ་དང་ཨ་མི་རི་ཀའི་ས་ཁུལ་ཁག་ཅིག་ཏུ་འཚམས་གཟིགས་ལེགས་གྲུབ་བྱུང་བའི་རྗེས་སུ། འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་ཕེབས་དོན་གཙོ་བོ་དེ་ནི། ཨ་མི་རི་ཀའི་གྲོས་ཚོགས་ཀྱིས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་འདི་ལ་མཐའ་མའི་བཀའ་འཁྲོལ་དང་གཏན་འབེབས་ཡོང་ཐབས་སུ་འབྲེལ་ཡོད་མི་སྣ་ཁག་ལ་ཞུ་སྐུལ་གནང་རྒྱུ་དེ་ཡིན་པ་རེད། འདི་ག་རྒྱལ་ས་ཝ་ཤིང་ཏོན་དུ་ཕེབས་འབྱོར་ཟིན་པའི་རྗེས་སུ། ཕྱི་ཚེས་15འི་ཉིན་མོ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་བོད་དོན་རྒྱབ་སྐྱོར་གྱི་ཁྲིམས་འཆར་འདིའི་གྲོས་འགོ་དང་རྒྱབ་སྐྱོར་གནང་མཁན་གཙོ་བོའི་གྲས་ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་དང་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་ཇིམ་མེག་གོ་ཝན་དང་། དེ་བཞིན་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་མཱི་ཁལ་མེག་ཀོ་ལོན་སོགས་དང་འབྲེལ་ཡོད་མི་སྣ་ཁག་དང་མཇལ་འཕྲད་གནང་ཡོད་པ་རེད། དེ་ནས་ཁ་སང་ཕྱི་ཚེས་16གི་ཉིན་མོ་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་ནེན་སི་ཕེ་ལོ་སི་མཆོག་དང་མཇལ་འཕྲད་དང་། དེ་ཕྱི་དྲོའི་དུས་སུ་ཨ་མི་རི་ཀའི་རྒྱལ་དོན་དགེ་རྩ་བསྟི་གནས་ཁང་གི་གཙོ་འཛིན་ཌེ་མོན་ཝིལ་སན་གྱིས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་དགོང་དྲོའི་གསོལ་སྟོན་ཞིག་གི་མཛད་སྒོ་གོ་སྒྲིག་གནང་ཡོད་པ་རེད། ཉེ་ཆར་རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་སྲིད་འཛིན་ཟུར་པ་ཌོ་ནལ་ཏྲམ་གྱིས་ཕྱི་ལོ་2016གི་སྲིད་འཛིན་འོས་བསྡུའི་སྔ་ནུབ་ཏུ་ལོག་གཡེམ་གྱི་གནས་ཚུལ་ཞིག་སྦས་གསང་བྱེད་ཐབས་སུ་བུད་མེད་ཞིག་ལ་ལྐོག་རྔན་སྤྲད་པའི་ནག་ཉེས་གྱོད་འཛུགས་དང་འབྲེལ་བའི་ཁྲིམས་བཤེར་བཤེར་དཔང་འདེམས་སྒྲུག་བྱ་རྒྱུའི་བརྒྱུད་རིམ་དེ་འགོ་འཛུགས་གནང་ཡོད་པ་རེད། ཌོ་ནལ་ཏྲམ་གྱི་ཐོག་ལ་གྱོད་གཞི་འདི་ནི་ཨ་མི་རི་ཀའི་ལོ་རྒྱུས་ཀྱི་ནང་ལ་ད་བར་བྱུང་མྱོང་མེད་པའི་སྲིད་འཛིན་ཟུར་པ་ཞིག་གི་ཐོག་ལ་ཁྲིམས་འགལ་ཉེས་འཛུགས་དང་གལ་སྲིད་ནག་ཉེས་ར་སྤྲོད་བྱུང་ཚེ། བཙོན་འཇུག་བྱེད་སྲིད་པའི་གནས་ཚུལ་ཐོག་མ་དེ་ཆགས་རྒྱུ་ཡིན་པ་རེད། ནིའུ་ཡོག་གྲོང་ཁྱེར་གྱི་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་ཡུ་ཨན་མར་ཆན་གྱིས་གྱོད་གཞི་འདིའི་ཆེད་དུ་བཤེར་དཔང་གི་འོས་མི་96ལ་ཌོ་ནལ་ཏྲམ་ལ་ཕྱོགས་ཞེན་གྱི་བསམ་ཚུལ་འཛིན་གྱི་ཡོད་མེད་དང་། གྱོད་གཞི་འདིའི་ཐོག་ལ་དྲང་བདེན་གྱི་ཐག་གཅོད་ཅིག་བྱེད་ཐུབ་པའི་བློ་གདེང་ཡོད་མེད་སོགས་ཀྱི་དྲི་བ་ཁག་ཅིག་གནང་བའི་རྗེས་སུ། འོས་འབབ་ཡོད་པའི་བཤེར་དཔང་མི་སྣ་12འདེམས་བསྐོ་གནང་རྒྱུ་ཡིན་པ་རེད། བཤེར་དཔང་འདི་དག་གིས་མཐའ་མ་ཌོ་ནལ་ཏྲམ་གྱི་ཐོག་ལ་ཁྲིམས་འགལ་ནག་ཉེས་ཡོད་མེད་ཀྱི་ཁྲིམས་གཅོད་དེ་གནང་རྒྱུ་ཡིན་པ་རེད། ཨ་མི་རི་ཀའི་ཚོང་ཟོག་ཁེ་དབང་དང་ཚོང་རྟགས་ལས་ཁུངས་ཀྱི་འགོ་འཛིན་ལྕམ་ཁ་ཐི་ཝི་ཌལ་གྱིས་ཨ་མི་རི་ཀའི་བཟོ་ཚོང་ལས་ཁང་ཁག་གིས་རྒྱ་ནག་གི་ནང་ལ་ཚོང་ལས་བྱེད་པའི་སྐབས་སུ་རིག་གནས་རྒྱུ་དངོས་བདག་དབང་དང་འབྲེལ་བའི་ཁྲིམས་འགལ་གྱི་དཀའ་ངལ་མང་པོ་ཞིག་ལ་གདོང་ལེན་བྱེད་བཞིན་པ་རེད་ཅེས་གསུངས་ཡོད་པ་རེད། ལྕམ་ཁ་ཐི་ཝི་ཌལ་གྱིས་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་ཨ་མི་རི་ཀའི་ཚོང་ལས་མི་སྣའི་ཚོགས་འདུ་ཞིག་གི་ཐོག་ལ་གསུང་བཤད་གནང་སྐབས། རིག་གནས་རྒྱུ་དངོས་ཀྱི་བདག་དབང་སྲུང་སྐྱོབ་དང་ཐོབ་ཐང་དེ་དག་ལག་ལེན་བསྟར་རྒྱུ་འདི་ནི་ཨ་མི་རི་ཀ་དང་རྒྱ་ནག་གི་དབར་འབྲེལ་བའི་ནང་ལ་བློ་འཚབ་ཀྱི་གནད་དོན་གཙོ་བོ་ཞིག་གནས་མུས་རེད་ཅེས་གསུངས་ཡོད་པ་རེད། ལྕམ་ཝི་ཌལ་གྱིས་གསུངས་དོན་དུ། In China, and they face significant challenges. རྒྱ་ནག་གི་ནང་ལ་རིག་གནས་རྒྱུ་དངོས་བདག་དབང་སྲུང་སྐྱོབ་དང་བདག་དབང་གི་སྒྲིག་གཞི་བཀོད་འདོམས་ཚུལ་མཐུན་མེད་པའི་རྐྱེན་གྱིས་ཨ་མི་རི་ཀའི་བཟོ་ཚོང་ལས་ཁང་ཁག་དང་ལས་རྩོལ་བའི་ཐོག་ལ་གྱོང་གུན་གྱི་དོ་ཕོག་ཆེན་པོ་བྱེད་བཞིན་པ་རེད་ཅེས་གསུངས་ཡོད་པ་རེད། ཡང་ཨ་མི་རི་ཀའི་རྒྱལ་ཁབ་མཁའ་དབྱིངས་ཚན་རིག་ལས་ཁང་ནཱ་ས་ཡིས་ ཉི་མའི་ཁྱིམ་རྒྱུད་ཀྱི་གཟའ་ཆེན་མིག་དམར་གྱི་ཐོག་ལ་བབས་ཏེ། གཟའ་ཆེན་འདིའི་ཐོག་གི་ས་རྡོ་རྣམས་འཛམ་གླིང་ས་གོ་ལར་འཁྱེར་ཏེ། ཚན་རིག་གི་བརྟག་དཔྱད་བྱེད་རྒྱུར་དམིགས་པའི་ལས་དོན་དེ་དག་མུ་མཐུད་གནང་བཞིན་པ་རེད། ན་ས་ཚན་རིག་ལས་ཁང་གི་Perseverance Rover ཞེས་འབོད་པའི་མཁའ་དབྱིངས་འཕུར་གྲུ་དེ་ཡིས་ཕྱི་ལོ་2021གི་ཕྱི་ཟླ་2པའི་ནང་ལ། གཟའ་ཆེན་མིག་དམར་གྱི་ས་ཐོག་ཏུ་བབས་སྡོད་བྱས་པའི་ཚན་རིག་གི་བྱས་རྗེས་ལོ་རྒྱུས་ཤིག་གསར་གཏོད་གནང་ཡོད་པ་རེད། དེ་ནས་ལོ་ངོ་གསུམ་གྱི་དུས་རིང་འདི་ལ་གཟའ་ཆེན་མིག་དམར་གྱི་ཐོག་ལ་ཆུ་ཆགས་ཡོད་མེད་འཚོལ་ཞིབ་དང་། གཟའ་ཆེན་འདིའི་ཐོག་དེ་སྔ་མི་ལོ་དུང་ཕྱུར་གསུམ་བཞིའི་སྔོན་དུ་སྲོག་ཆགས་གནས་ཡོད་མེད་ཀྱི་དཔང་རྟགས་འཚོལ་ཞིབ་བྱེད་རྒྱུའི་དོན་དུ། གཟའ་ཆེན་མིག་དམར་གྱི་ས་རྡོའི་དཔེ་ཚད་ཁག་ཅིག་བསྡུ་རུབ་བྱས་ཏེ། ས་གོ་ལར་འཁྱེར་ཏེ་ཚན་རིག་གི་བརྟག་དཔྱད་བྱེད་རྒྱུ་ཡིན་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་། དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་། ད་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས། རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།